ཡང་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ནང་དུ་དབྱར་དུས་ཀྱི་ཆར་ཞོད་རྐྱེན་པས་ཆུ་ལོག་ཤུགས་ཆེ་བྱུང་བའི་ནང་དུ་མི་མང་ས་ཡ་མང་པོ་ད་དུང་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་དང་། རྒྱ་གར་གཞུང་ནས་རོགས་སྐྱོར་གྱི་ལས་དོན་ཁག་གང་ཐུབ་ཀྱི་ཐོག་ནས་གནང་བཞིན་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ནང་དུ་དབྱར་དུས་ཀྱི་ཆར་ཞོད་རྐྱེན་པས་ཧི་མ་ལ་ཡ་ནས་རྒྱུག་པའི་ཀོ་སི་གཙང་པོའི་གཙང་ཆུ་ཤུགས་ཆེ་རྒྱས་ཏེ་ཆུ་ལོག་བྱུང་སྟེ། རྒྱ་གར་གྱི་ནང་ནས་སྐྱོ་ཤོས་ཡིན་པའི་མངའ་སྡེ་དེའི་ནང་དུ་ཁང་པ་དང་ཟམ་པ་སོགས་ལོག་སྟེ་གནོད་འཚེ་ཚབས་ཆེ་ཞིག་བཟོས་ཡོད་པ་རེད། རྒྱ་གར་གྱི་གཞུང་འཛིན་མི་སྣ་ཚོས་མངའ་སྡེ་བི་ཧར་གྱི་ནང་ཆར་ཞོད་ཀྱི་རྐྱེན་པས་གཙང་ཆུ་རྒྱས་ཏེ་བྱུང་བའི་ཆུ་ལོག་དེའི་ནང་དུ་ཁྱོན་བསྡོམས་མི་ས་ཡ་གཅིག་དང་གྲངས་ཆུང་གཉིས་ཙམ་ཞིག་གི་སྡོད་ཁང་རྩ་མེད་དུ་ཕྱིན་ཏེ། འཚོ་རྟེན་གང་ཡང་མེད་པའི་གནས་སུ་གྱར་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གཞུང་གི་དམག་མི་དང་ཛ་དྲག་རོགས་སྐྱོར་བ་ཚོ་ཆུ་ལོག་གི་དཀའ་ངལ་འོག་ཏུ་ལྷུང་བའི་མི་མང་འབུམ་ཁ་ཤས་ཡོད་སར་འབྱོར་ཏེ། རོགས་སྐྱོར་གྱི་ལས་དོན་ཁག་ད་བར་གྱི་གཞི་རྒྱ་ཆེ་ཤོས་ཤིག་དབུ་འཛུགས་ཐུབ་པ་བྱུང་ཡོད་པ་རེད། གནོད་འཚེ་བྱུང་ཡུལ་གྱི་ས་གནས་གཞུང་འཛིན་པ་ཚོས་བི་ཧར་མངའ་སྡེའི་ནང་དུ་ད་ལྟ་བྱེད་བཞིན་པའི་རོགས་སྐྱོར་གྱི་ལས་དོན་དེ་ཚོ་ནི་རྒྱ་གར་གཞུང་ནས་སྐམ་མཚོ་མཁའ་གསུམ་ཚང་མའི་དམག་མི་སྐུལ་སློང་གིས་གནང་པ་ད་བར་དུ་གཞི་རྒྱ་ཆེ་ཤོས་ཤིག་རེད་ཅེས་གསུང་གི་ཡོད་པ་རེད། སྨན་པ་དང་སྨན་བཅོས་མཁོ་སྤྲོད་ཁག་ཀྱང་ཆུ་ལོག་བྱུང་བའི་རྗེས་དུ་འཕྲལ་དུ་བཙུགས་པའི་ཉེན་གཡོལ་གྱི་སྡོད་གུར་ཁག་ཡོད་སར་འབྱོར་ཏེ་ནད་ཡམས་ཡོང་རྒྱུ་སྔོན་འགོག་གནང་བཞིན་ཡོད་པ་དང་། ཉེན་གཡོལ་སྡོད་གུར་དེ་ཚོའི་ནང་དུ་འགྲོ་ས་བསྡད་ས་མེད་པའི་མི་མང་འབུམ་གཉིས་དང་ཕྱེད་ཀ་ཙམ་ཞིག་ཡོད་པ་རེད། ཆུ་ལོག་ནང་དཀའ་ངལ་བྱུང་བའི་བུད་མེད་དེས་ཕྲུ་གུ་དེ་ཚོ་ཞེས་མཛུབ་མོ་བཙུགས་བཞིན་དུ། ཁོ་མོ་ནི་རང་གི་བུའི་ཕྲུ་གུ་དེ་ཚོ་ལ་ལྷག་པའི་ནང་མི་གཅིག་པུ་དེ་ཡིན་ཞེས་བརྗོད་པ་དང་། ད་རེས་ཀྱི་ཆུ་ལོག་དེའི་ནང་ཁོང་གི་བུ་འདས་གྲོངས་སུ་གྱུར་བའི་རྗེས་ལ་ཕྲུ་གུ་དེ་ཚོ་གཅིག་པུར་ལུས་པ་དང་། ཁོ་མོ་ཉིད་ཀྱང་ན་ཚས་མནར་བ་དང་གྲོད་ཁོག་མ་རྒྱགས་པ། གོན་ཆས་མེད་པ་སོགས་ཀྱི་དཀའ་ངལ་ཡོད་བཞིན་པ་བརྗོད་ཡོད་པ་རེད། འཕྲལ་སེལ་སྡོད་གུར་དེ་ཚོའི་ནང་དུ་ཡོད་པའི་གནོད་འཚེ་ཕོག་མི་དེ་ཚོའི་ནང་དུ་བཤལ་ནད་སོགས་ནད་གཞི་ཁྱབ་སྲིད་པས་སྨན་པ་ཚོས་སྨན་བཅོས་ཀྱི་རོགས་རམ་ཁག་གང་ཐུབ་ཀྱིས་གནང་བཞིན་ཡོད་པ་མ་ཟད། རྒྱ་གར་གཞུང་གིས་གྲུ་གཟིངས་དང་གནམ་གྲུ་སོགས་སྐྱེལ་འདྲེན་ཁག་གི་ཐོག་ནས་བཟའ་བཅའ་དང་འཐུང་ཆུ་སྨན་སོགས་ཆུ་ལོག་གི་གནོད་འཚེ་བྱུང་ཡུལ་མི་མང་ཚོ་ལ་འཕྲོད་ཐབས་གནང་བཞིན་ཡོད་པ་དང་། རྒྱ་གར་གཞུང་ནས་ད་རེས་དམག་མི་ཁ་སྣོན་2000་ཙམ་ཞིག་གནོད་འཚེ་བྱུང་ཡུལ་དུ་བཏང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་མངའ་སྡེ་བི་ཧར་ནང་གི་ཆུ་ལོག་གི་དཀའ་ངལ་ཕོག་ཡུལ་རྣམ་པར་ཞལ་འདེབས་སུ་རྒྱ་གར་གྱི་སྒོར་མོ་འབུམ་10་སྩལ་གནང་མཛད་ཡོད་པ་དང་། སྨོན་ལམ་གསོལ་འདེབས་བཀའ་དྲིན་ཡང་སྩལ་གནང་མཛད་ཡོད་ཅིང་། ཡང་བོད་གཞུང་བཀའ་དྲུང་ཡིག་ཚང་ནས་རྒྱ་གར་ནི་བོད་མི་བཙན་བྱོལ་བ་ཡོངས་ལ་སྐུ་དྲིན་ཆེན་པོ་ཞིག་ཡིན་པ་ལ་བརྟེན་ནས། ཆུ་ལོག་གི་དཀའ་ངལ་དེའི་སྐབས་སུ་བོད་མི་ཚོས་རང་བློས་གང་བཅད་ཀྱིས་ཞལ་འདེབས་གནང་རོགས་ཅེས་འབོད་སྐུལ་གྱི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད།